སེ་ར་བྱེས་International Online School སེར་བྱེས་དྲ་ཐོག་སྐད་ཡིག་སློབ་གྲྭ། སློབ་ཕྲུག་གི་ལས་འགན། གཤམ་གྱི་དོན་ཚན་13ལ་སློབ་ཕྲུག་རྣམས་ཀྱིས་ཁས་ལེན་གནང་དགོས་རྒྱུ། འཛིན་གྲྭ་མ་ཚོགས་པའི་སྔོན་ལ་སྐར་མ་10གི་སྔོན་དུ་ཕེབས་ཐུབ་ན་ཡག་ཤོས་རེད་ཤག་གལ་སྲིད་ཕེབས་མ་ཐུབ་པ་ཡིན་ན་ཨ་ནི་དུས་ཐོག་ལ་ངེས་པར་དུ་ཕེབས་རོགས་གནང་ཞུ་ཡ་ཡིན། གལ་སྲིད་འཛིན་གྲྭ་ལ་ཡར་འཛུལ་ཡ་ལ་དཀའ་ངལ་ཡོད་ན་ཨ་ནི་ཉི་མ་གཉིས་གསུམ་སྔོན་ནས་བརྟག་དཔྱད་བྱེད་རོགས་གནང་ཞུ་ཡ་ཡིན། འཛིན་གྲྭ་ཚོགས་ཡ་ལ་དུས་རྒྱུན་དུ་ཨ་ནི་ངེས་པར་དུ་གློག་ཀླད་བེད་སྤྱོད་གཏོང་རོགས་གནང་ཞུ་ཡ་ཡིན། ཨ་ནི་མཚམས་མཚམས་ལ་གུང་སེང་འགྲོ་ཡ་དང་ཕྱི་ལོགས་ལ་དེ་འདྲ་ཡོད་ན་ཨ་ནི་ལག་ཐོག་ཁ་པར་དང་ཨའི་པེ་ཌི་ལ་བེད་སྤྱོད་བཏང་ན་འགྲིག་གི་རེད། གཞན་མ་གཏོགས་དུས་རྒྱུན་དུ་ཨ་ནི་གློག་ཀླད་ལ་ངེས་པར་དུ་བེད་སྤྱོད་གཏོང་རོགས་གནང་ཞུ་ཡ་ཡིན། འཛིན་གྲྭ་མ་ཚོགས་སྔོན་ལ་ཨ་ནི་རང་ཚོ་ག་རེ་གྲ་སྒྲིག་བྱེད་དགོས་ན་ཚང་མ་གྲ་སྒྲིག་བྱེད་རོགས་གནང་ཞུ་ཡ་ཡིན། གློག་ཀླད་ལ་གློག་བཏང་ཡ་དང་དེ་ནང་བཞིན་གྱི་དྲ་རྒྱ་རེད། དེ་ནང་བཞིན་གྱི་ཆབ་གསང་ཕེབས་དགོས་ཀྱི་ཡོད་ན་རེད། ཁ་ལག་ཟ་དགོས་ཀྱི་ཡོད་ན་རེད། གང་ལྟར་མ་ལྟར་ཨ་ནི་མ་གཅིག་བསྡད་ཚར་དུས་སྐབས་ལ་ཨ་ནི་ཡར་ལངས་མར་ལངས་དེ་ནས་འགྲོ་མ་དགོས་པ་ཐོག་ནས་གང་ལྟར་མ་ལྟར་ཚང་མ་སྔོན་ནས་གྲ་སྒྲིག་བྱེད་རོགས་གནང་ཞུ་ཡ་ཡིན། སྐར་མ་45གི་རིང་ལ་འཛིན་གྲྭ་ཚོགས་པའི་སྐབས་ལ་སྤུ་གུ་ཁོ་རང་གཅིག་པོ་བཞག་རོགས་གནང་ཞུ་ཡ་ཡིན། གལ་སྲིད་སྤུ་གུ་ཆུང་ཆུང་ཞེ་པོ་ཅིག་ཡོད་ན་པཱ་ལགས་ཨ་མ་ལགས་ཀྱིས་རྒྱབ་ལོགས་རོགས་པ་བྱས་པ་ཡིན་ན་ཀེམ་ར་ནང་ལ་མ་ཐེབས་པ་ཐོག་ནས་རོགས་པ་བྱེད་རོགས་གནང་ཞུ་ཡ་ཡིན། དེ་ནང་བཞིན་གྱི་སྤུ་གུ་མར་ཉལ་བསྡད་པ་དང་སྤུ་གུ་རྩེད་མོ་རྩེ་བསྡད་པ་དང་དེ་འདྲའི་རྩ་བ་ཉིད་ནས་མ་བྱེད་རོགས་གནང་ཞུ་ཡ་ཡིན། སྐར་མ་45གི་རིང་ག་ལ་དངོས་གནས་དྲང་གནས་ཀྱི་ཨ་ནི་འཛིན་གྲྭ་ལ་དོ་སྣང་བྱེད་རོགས་གནང་ཞུ་ཡ་ཡིན། འཛིན་གྲྭ་ཚོགས་པའི་སྐབས་སུ་ལ་ཨ་ནི་སྤུ་གུ་ཚོ་གིས་ཕར་ཚུར་གཅིག་གཅིག་ལ་ཡི་གེ་བཏང་བསྡད་པ་དང་དེ་འདྲའི་མང་པོ་ཅིག་བྱེད་བསྡད་ཀྱི་འདུག་དེ་ཚོ་ཨ་ནི་ངེས་པར་དུ་མ་བཏང་རོགས་གནང་ཞུ་ཡ་ཡིན། དེ་ནང་བཞིན་གྱི་ད་ཝེབ་ཀེམ་ལ་ནི་པར་ཆས་དེ་ངེས་པར་དུ་ཡར་སྤར་ནས་བཞག་རོགས་གནང་། གལ་སྲིད་འདི་ཚང་མ་མ་བྱས་པ་ཡིན་ན་ཨ་ནི་རྩ་བ་ཉིད་ནས་ཡག་པོ་མ་རེད་ཞུ་ཡ་ཡིན། ཨ་ནི་འདི་ལ་རྣམ་པ་ཚོ་གིས་ཐུགས་གཟབ་གནང་རོགས་གནང་། དེ་ནང་བཞིན་གྱི་སོ་སོ་གི་མིང་གཞུང་ཨང་གྲངས་ལ་སོ་སོ་གི་པར་མ་བཞག་ཅིག་ཁ་ཤས་ཀྱིས་མེ་ཏོག་པར་དང་ཁ་ཤས་ཀྱིས་ཁྱི་པར་དང་ཨ་ནི་པར་གང་བྱུང་མང་བྱུང་བཞག་གི་འདུག་དེ་བྱེད་དུས་ག་ལ་བརྙན་ཐུང་དེ་གཟིགས་ཚར་བའི་རྗེས་ལ་ངེས་པར་དུ་སོ་སོ་པར་བཞག་རོགས་གནང་ཞུ་ཡ་ཡིན། འདི་ཚོགས་པའི་སྐབས་སུ་ལ་སོ་སོ་གི་རྒྱབ་ལོགས་ཀྱི་སྐད་དང་དེ་ཚང་མ་མར་སེལ་རོགས་གནང་ཞུ་ཡ་ཡིན། དེ་ནང་བཞིན་གྱི་སོ་སོ་གི་འཛིན་གྲྭ་ཚོགས་པའི་སྐབས་སུ་ལ་གལ་སྲིད་སྐད་ཆ་བཤད་ཡ་ཡོད་པ་ཡིན་ན་སྐད་དེ་ཡར་སྤར། གལ་སྲིད་སྐད་ཆ་བཤད་ཡ་མེད་པ་ཡིན་ན་སྐད་དེ་མར་སེལ་ནས་ཨ་ནི་རྒན་ལགས་ཀྱིས་ལབ་ཡ་ལ་དོ་སྣང་བྱས་ནས་ཉན་རོགས་གནང་ཞུ་ཡ་ཡིན། ཚེ་སྐར་མ་45ངེས་པར་དུ་ཉན་དགོས། གལ་སྲིད་སོ་སོ་འཛིན་གྲྭ་སླེབས་པ་ཡིན་ན་རེད། གལ་སྲིད་མ་སླེབས་པ་ཡིན་ན་ཡུ་ཊུབ་ལྟ་རེད། དེ་ནང་བཞིན་གང་ལྟར་མ་ལྟར་སྐར་མ་45ངེས་པར་དུ་འཛིན་གྲྭ་ལ་ཉན་དགོས་ཀྱི་ཡོད། དེ་དང་འབྲེལ་བའི་གི་རྣམ་པ་ཚོ་འཛིན་གྲྭ་ལ་ཕེབས་ཀྱི་ཡོད་ན་རེད། ཕེབས་ཀྱི་མེད་ན་རེད། གང་ལྟར་མ་ལྟར་བརྙན་ཐུང་ལ་ལྟ་དགོས་ཀྱི་ཡོད་ན་རེད། གང་ལྟར་མ་ལྟར་ནང་སྦྱོང་རྒན་ལགས་ཀྱིས་ག་རེ་བསྐུར་གྱི་ཡོད་ན་དེ་ངེས་པར་དུ་བྱེད་དགོས་ཀྱི་ཡོད། སློབ་ཕྲུག་གཞན་པ་ཅིག་གིས་དྲི་བ་བཏང་ཡོང་དུས་ག་ལ་སོ་སོ་གི་སྐད་དེ་མར་བཀག་ནས་ནི་ཡག་པོ་བྱས་ནས་ཉན་རོགས་གནང་ཞུ་ཡ་ཡིན། གལ་སྲིད་སོ་སོ་ལ་དྲི་བ་ཡོད་ན་ཨ་ནི་ང་ཚོ་Microsoft Team གི་འདི་ནང་ལོགས་ལ་ལག་པ་བཀྱག་ཡ་གནས་མེད་ཅིག་འདུག་དེ་ལ་མནན། ཨ་ནི་སྒུག་བསྡད་རོགས་གནང་ཞུ་ཡ་ཡིན། ཨ་ནི་རྒན་ལགས་ཀྱིས་མ་ལེན་བར་དུ་ལ་རོ། དེ་མ་ཡིན་པ་གི་ཐོག་ནས་ཨ་ནི་འཚང་ཁ་རྒྱག་ནས་སྐད་ཆ་བཤད་ནས་འདི་འདྲ་རྩ་བ་ཉིད་ནས་མ་བྱེད་རོགས་གནང་ཞུ་ཡ་ཡིན། འཛིན་གྲྭ་ཚོགས་པའི་སྐབས་སུ་ལ་ད་ཆུ་བཏུང་ཡ་འདྲ་བ་བྱས་པ་ཡིན་ན་གང་མེད་པ་བྱས། གཞན་ཡིན་གྱི་ཁ་ལག་ཟ་ཡ་ད་དེ་ནང་བཞིན་གྱི་ད་ཅིག་ཁ་ལག་རེད། ཤིང་ཏོག་གི་རེད། དེ་ནང་བཞིན་གྱི་ཆིབ་སི་རེད། ཅིག་ཚར་ཚོ་རེད། མང་པོ་ཟ་ཡ་ད་དེ་འདྲའི་རྩ་བ་ཉིད་ནས་མ་ཟ་རོགས་གནང་ཞུ་ཡ་ཡིན། གང་ལྟར་མ་ལྟར་སྐར་མ་45གི་རིང་ལ་ཨ་ནི་རྒན་ལགས་རང་དོ་སྣང་བྱས་ནས་གང་བྱུང་མང་བྱུང་མ་ཟ་རོགས་གནང་ཞུ་ཡ་ཡིན། སེ་ར་བྱེས་ཀྱི་དྲ་ཐོག་སློབ་གྲྭ་ལ་ཕེབས་ཚར་དུས་ག་ལ་སློབ་ཕྲུག་བར་ལ་ཕར་ཚུར་ཕན་ཚུན་གུས་ཞབས་བྱེད་ཡ་ད་དེ་ནང་བཞིན་གྱི་སྤུ་གུ་གཅིག་གཅིག་ལ་འཕྱ་ལད་མ་རྒྱག་རོགས་གནང་། མཐའ་མ་དེ་ལ་ཨ་ནི་དུག་ལོག་ལུས་དང་མཐུན་པ་བྱས་ནས་གྱོན་རོགས་གནང་ཞུ་ཡ། གྱོང་པ་ཡིན་ན་ཕྱུ་པ།